གོང་ས་མཆོག་གིས་ཧོང་ཀོང་གི་དཀའ་ངལ་སོགས་ཆབ་སྲིད་ཀྱི་དཀའ་ངལ་རིགས་རྣམ་དཔྱོད་ཀྱི་ལམ་ནས་སེལ་དགོས་པ་བཀའ་གནང་བ། རྒྱ་ནག་གཞུང་གིས་གོང་ས་མཆོག་དང་ཞལ་མོལ་གནང་དགོས་པ་ཨ་མི་རི་ཀས་སྐུལ་མ་གནང་འདུག། བོད་རིགས་དམག་དཔོན་ཉི་མ་བསྟན་འཛིན་ལགས་རྐྱེན་འདས་སུ་ཕྱིན་པར་རྒྱ་གར་གྱི་གནད་ཡོད་མི་སྣ་ཚོས་གདུང་སེམས་མཉམ་སྐྱེད་གནང་ཡོད་པ། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་མ་ཞུས་གོང་ལ་ཡང་ཐོག་མ་དེ་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། དེང་སྐབས་འཛམ་གླིང་ས་ཕྱོགས་གང་སར་ཏོག་དབྱིབས་ནད་དུག་ཁྱབ་གདལ་ཇེ་ཆེར་འགྲོ་བཞིན་ཡོད་པར་བརྟེན། རྣམ་པ་ཚོས་སོ་སོའི་འཕྲོད་བསྟེན་ལ་བདག་གཅེས་གནང་མུས་ཡིན་པར་རེ་བ་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147དང་རབ་གནས་ལྕགས་བྱི་ལོ་ཡི་བོད་ཟླ་7པའི་ཚེས་18དང་ཕྱི་ལོ་2020ལོ་ཡི་ཕྱི་ཟླ་9པའི་ཚེས་5རེས་གཟའ་སྤེན་པ་རེད། ང་བློ་བཟང་དགེ་ལེགས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལྷོ་ཨེ་ཤི་ཡའི་དད་ལྡན་རྣམས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་མ་དང་། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་སྩལ་བའི་སྐབས། ༸གོང་ས་མཆོག་གིས་ཧོང་ཀོང་ནང་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་ཆེ་རུ་ཕྱིན་པ་སོགས་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་དེ་འདྲ་མང་པོ་འཕྲད་པའི་སྐབས་སེམས་ཞུམ་ནས་མ་སྡོད་པར། རིག་པ་བསྒྲིམས་ནས་དཀའ་ངལ་སེལ་ཐབས་གནང་དགོས་པ་བཀའ་སློབ་སྩལ་གནང་མཛད་འདུག། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་དབུ་ཁྲིད་༸གོང་ས་མཆོག་ལ་ལྷོ་ཤར་ཨེ་ཤེ་ཡ་གི་ཡུལ་ལུང་ཁག་གི་དད་ལྡན་པ་ཚོས་གསོལ་འདེབས་ཞུས་པ་བཞིན། བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད་སྤྱི་ཟླ་9པ་གི་ཚེས་པ་4ནས་ཉི་མ་གསུམ་གི་རིང་ང་། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་དང་། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོའི་རྒྱལ་སྲས་ལག་ལེན་སོ་བདུན་མ་གི་བཀའ་ཆོས་གནང་གི་ཡོད་པ་ལས། བཀའ་ཆོས་དབུ་འཛུགས་ཀྱི་ཉིན་དང་པོར་༸གོང་ས་ཆེན་པོར་ཧོང་ཀོང་གི་གཞོན་སྐྱེས་རོལ་མོ་བ་ཟིག་གིས་ཧོང་ཀོང་གི་དཀའ་རྙོག་གི་ཐོག་བཀའ་འདྲི་གནང་སྐབས། ཆབ་སྲིད་ཀྱི་དཀའ་ངལ་དེ་རིགས་འཕྲད་དུས་སེམས་ཞུམ་ནས་མི་འདུག་པར། དཀའ་ངལ་སེལ་ཐབས་སུ་རིག་པ་བསྒྲིམས་ནས་གང་ཐུབ་ཅི་ཐུབ་ཀྱིས་ཐབས་ཤེས་གནང་དགོས་པ་དང་། དངོས་ཡོད་གནས་ཚུལ་རེ་ལྟ་གི་ལྟ་གི་འགྲོ་རྒྱུ་རེད་ཅེས་བཀའ་གནང་གི་འདུག། ས་ད་འདི་ཡང་ད་ཧོང་ཀོང་གནས་སྟངས་འདི་ཅིག་རྒྱ་ནག་གི་དེ་ཤུགས་རྐྱེན་འདི་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡ་རུ་ཅིག་ཆགས། ཨ་ནི་དེ་འདྲའི་ཁ་ཐུག་ད་ག་ད་ག་རེ་གལ་ཆེན་པོ་རེད་ཟེར་ལབ་ན། ཇི་འདྲའི་གི་དཀའ་ངལ་རྙོག་དྲ་ཚ་པོ་དེ་འདྲ་འཕྲད་པའི་ཁ་ཐུག་ལ་སེམས་འཁྲུག་རྒྱུ་ཡོད་མ་རེད། ག་ཚོད་ཐུབ་ཐུབ་ཀྱི་ད་སེམས་ཞི་ལྷོད་བྱས་བསྡད་ནས། ཨ་ནི་ག་ད་དཀའ་ངལ་རྙོག་དྲ་ཚ་པོ་དེའི་ནང་ལོགས་ལ་ད་ཐབས་ཤེས་ག་འདྲ་ཞིག་བྱས་ནས་དེ་འགྲུབ་ཐུབ་ཡ་ག་འདྲ་ཞིག་འདུག། འགྲུབ་མ་ཐུབ་ཡ་ག་འདྲ་ཞིག་འདུག་ག། དེ་སྤྱོད་འཇུག་ནས་གསུང་ཡ་དེ་རེད། ཨ་ནི་ག་རེ་ཟ། ག་རེ་ཟ། གང་ལྟར་དཀའ་ངལ་སེལ་ཐུབ་ཡ་བྱུང་ན་ནི། དེ་ཨ་ནི་སེམས་ཞུམ་བྱས་བསྡད་དགོས་མ་རེད། འབད་རྩོལ་བྱེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱ་ཅི་དགོས། བཅོས་སུ་ཡོད་པ་ཡིན་ན། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས་ཅི་ཕན། ཟེར། ད་དེ་འདྲ་ཡིན་དུས་ག་ད་ང་རང་ཚོ་དཀའ་ངལ་དེ་འདྲའི་ད་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་མང་པོ་འཕྲད་ཡིན་དུས་ཙང་ནས། དཀའ་ངལ་དེའི་འོག་ནས་ང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ཅིག་ཕ་གིའི་དཀའ་ངལ་དེ་སེལ་ཐུབ་ཡ་བྱེད་ཐུབ་ཡ་འདུག་ག། ཨོ། ཐབས་ཤེས་བྱས་ནས་སེལ་ཐུབ་ཡ་ཡོད་པ་དེ་ཡིན་དུས་ང་ཚོ་སེམས་ཞུམ། སེམས་འཁྲུགས་ནས་མ་བསྡད་པ་བྱས་ནས་རིག་པ་བསྒྲིམས་ནས་ད་ཉམས་ཞིབ་བྱས་ནས་ག་འདྲ་བྱེད་ཡ་འདུག་ག་བསམ་བློ་བཏང་། ཨ་ནི་ད་གང་ལྟར་ཞིག་འཛམ་བུ་གླིང་དཔེར་ན་ཁོར་ཡུག་གི་ད་ཚ་དྲོད་ཤུགས་ཆེར་ཆེར་འགྲོ་བསྡད་ཡ་རེད། དེ་ཚོའི་གྲས་དེ་ད་ང་ཚོས་བཅོས་སུ་ཧ་ལམ་ཡོད་མ་རེད། ད་ཁོ་རང་བཞིན་གྱིས་ད་ཁོ་ཚ་དྲོད་ཆེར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 ་ནས་ཕལ་ཆེར་ལོ་བཅུ་ཕྲག་གཉིས་གསུམ་རེ་ཕྱིན་པའི་མཚམས་ལ་ཡ་འཛམ་གླིང་ཁ་ཚ་དྲོད་ཞེ་དྲག་ཤུགས་ཆེན་པོ་ཞིག་ལ་སླེབས་ཀྱི་ཡོད་བཟོ་བཤད་ཀྱི་འདུག་ག། མཁས་དབང་དེ་ཚོ་གྲས་ཀྱིས། ད་དེ་ཚོ་བཟོ་འདྲ་བྱས་ན་ད་ང་ཚོས་བཅོས་སུ་ཡོད་མ་རེད་པ། ད་ཐབས་ཤེས་གང་ཡང་མ་རེད་པ། ད་ཡིན་ནའི་ང་ཚོ་སེམས་འཁྲུགས་བྱས་ཨ་ནི་སེམས་ཞུམ་ནས་མ་སྡོད་པ་ག་ཚོད་ཐུབ་ཐུབ་ཀྱིས་ད་ང་ཚོ་མིའི་རྣམ་དཔྱོད་དེ་བེད་སྤྱོད་བྱས། མིའི་སྙིང་སྟོབས་དེ་བེད་སྤྱོད་བྱས། ཨ་ནི་འདིའི་དེ་མིའི་ལྷག་བསམ་བཟང་པོ་དེ་དང་འབྲེལ་བའི་ཐོག་ནས་བྱེད་ཀྱི་ཡིན་ན་ཁོ་སྙིང་སྟོབས་དེ་བརྟན་པོ་བསྡད་ཀྱི་རེད། ཨོ། ཨ་ནི་དེ་འདྲ་ཡིན་དུས། གང་ལྟར་རྩ་བ་ཅིག་སེམས་བཟང་པོ་བྱུང་ན་སེམས་འཁྲུགས་བསྡད་ཡ་དེ་ཉུང་གི་རེད་པ། ད་ལྟ་བ་དེ་འདྲ་བྱེད་རྒྱུ་རེད་ཤག། ཨ་ནི་ཁོ་དངོས་ཡོད་གནས་ཚུལ་ལ་ལྟ་གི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 ་བྱས་ནས་འགྲོ་རྒྱུ་རེད། གཞན་ཡང་ཏོག་དབྱིབས་གཉན་རིམས་19པའི་གནས་སྐབས་འདིར་མི་མང་པོ་ལ་ལས་ཀ་ཤོར་བ་སོགས་དཀའ་ངལ་མང་པོ་ཡོང་བཞིན་པ་གི་ཐོག་བཀའ་འདྲི་ཞུས་པར། གོང་ས་མཆོག་གིས་འབྱོར་ལྡན་ཚོས་གང་ཐུབ་ཀྱིས་དབུལ་ཕོངས་རྣམས་ལ་རོགས་པ་བྱེད་རྒྱུ་གལ་ཆེན་པོ་དང་། དེ་ལ་དབུལ་ཕོངས་ཚོ་གི་ཤེས་ཡོན་ཡར་རྒྱས་དང་ཁོང་ཚོ་ལ་མ་རྩ་འཛུགས་རྒྱུ་བཅས་ལ་རོགས་རམ་གནང་གལ་ཆེ་བ་བཀའ་གནང་གི་འདུག། ད་དེ་ནས་འདིའི་སྒང་ལ་དེ་རིང་ཁ་སང་ནད་ཡམས་འདིའི་རྐྱེན་པས་ཡང་ཅིག་མི་མང་པོ་ཅིག་ ལས་ཀ་ཤོར་ཡག་བཟོ་འདྲ་དེ་འདྲའི་དཀའ་ངལ་ཅིག་ཡོང་གི་འདུག་ག། ད་དེ་ཡིན་དེ། ད་སྔོན་ལ་ད་གིན་ལབ་པ་ནང་བཞིན་རེད། སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ད་གང་ལྟར་དབུལ་ཕྱུག་དེ་ཏོག་ཙམ་ཅིག་སྙོམས་ཡག་ཅིག་ད་ཅིག་འབྱོར་ལྡན་དཔལ་འབྱོར་གྱི་གནས་སྟངས་རུ་ཡག་པོ་ཡོད་པ་དེ་ཚོ་གྲས་དེ་ག་ཚོད་ཐུབ་ཐུབ་ཀྱིས་དབུལ་ཕོངས་ཚོ་ལ་རོགས་བྱས་ནས། དེ་རོགས་བྱས་ཟེར་དེ་ད་ག་ཅིག་ལྟོ་ཆས་འཕྲལ་སེལ་གྱི་ལྟོ་ཆས་དང་དུག་ལོག་གཅིག་པོ་མ་ཡིན་པ་སློབ་སྦྱོང་ཐོག་ལ་ཏོག་ཙམ་དོ་སྣང་བྱས་ནས་ཤུགས་རུ་རྒྱབ་ཐུབ་ན། ཤེས་སོང་། ཡང་གོང་ས་མཆོག་གིས་འཛམ་གླིང་ནུབ་ཕྱོགས་ནས་དར་བའི་དེང་རབས་ཀྱི་ཤེས་ཡོན་ལམ་སྲོལ་ནི། གཙོ་ཆེར་ཕྱི་དངོས་པོའི་ཡར་རྒྱས་དང་འབྲེལ་བ་གི་ཤེས་ཡོན་ཟིག་ཡིན་པས། རྒྱ་གར་གནའ་རབས་ཀྱི་སེམས་ཁམས་རིག་པའི་རྣམ་གཞག་རྣམས་ཆོས་དང་མ་འབྲེལ་བར་སྤྱིར་བཏང་གི་སློབ་སྦྱོང་གི་ནང་སྤྲད་ཐུབ་པ་ཟིག་ཡོང་རྒྱུ་ནི། ཁོང་གི་ཐུགས་ཀྱི་རེ་འདུན་ཡིན་པ་བཀའ་གནང་གི་འདུག། ཡིན་གཅིག་མིན་གཅིག་ཆོས་དང་མ་འབྲེལ་བྱས། ཁོ་གང་ལྟར་མིའི་སེམས་ལྷོད་ལྷོད་ཡོང་ཡག་སེམས་སྐྱིད་པོ་ཡོང་ཡག་ཁྱིམ་ཚང་ཡིན་ནའི་མཐུན་པོ་ཡོང་ཡག་ཨ་ནི་སྤྱི་ཚོགས་ཡིན་ནའི་ཚང་མ་ལ་མཐུན་པོ་བྱས་ནས་ཡག་པོ་ཡོང་ཡག་ལ་ད་སེམས་ཁམས་རིག་པ་འདི་གལ་ཆེན་པོ་འདུག་ག། བྱས་ཙང་ངས་ནམ་རྒྱུན་རྒྱ་གར་ཚོ་འདི་རྟག་པར་དེ་ཟེར་བསྡད་ཀྱི་ཡོད། རྒྱ་གར་ལ་དེ་རིང་ཁ་སང་ད་Modern Education འདི་ཡག་པོ་ཡོད་རེད། ད་འདི་གཅིག་པོ་འདང་གི་ཡོད་མ་རེད། ད་རྒྱ་གར་ལ་གནའ་རབས་ནས་ཡོད་བསྡད་པའི་ད་སེམས་ཁམས་རིག་པ་དང་འབྲེལ་རེད། ཨ་ནི་འཚེ་བ་མེད་པ་དང་སྙིང་རྗེ་ཆེན་པོ་ཟེར་དེ་ཚོ་གྲས་དེ་ད་ང་ཚོ་ཤེས་ཡོན་གྱི་སྡེ་ཚན་ནང་ལ་བླུག་དགོས་ཀྱི་འདུག། ང་ཚོ་ཤེས་ཡོན་གྱི་སྡེ་ཚན་འདི་ཡིན་དེ་ཅིག་ནུབ་ཕྱོགས་ནས་ཡར་དར་བསྡད་པ་དེ་གཅིག་པོ་སྒང་ལ་ཕྱིན། ཨ་ནི་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ཆོས་ཀྱི་སྒང་ལ་ཕར་འགྲོ་བསྡད་ཡ་དེ་འགྲིག་གི་མི་འདུག། བྱས་ཙང་ད་སེམས་ཁམས་རིག་པའི་ཅིག་ཤེས་ཡོན་དེ་ཚོའི་གྲས་དེ་ང་ཚོ་སྤྱིར་བཏང་གི་སློབ་སྦྱོང་ནང་ལོགས་ལ་ཡ་སྤྲད་ཐུབ་ཡ་ཅིག། བོད་མིའི་དབུ་ཁྲིད་གོང་ས་ཆེན་པོ་མཆོག་གིས་ཉི་མ་དང་པོ་འདིར་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་མཆོག་གི་རྒྱལ་སྲས་ལག་ལེན་སོ་བདུན་མ་གི་ཐོག་ནས་བཀའ་ཁྲིད་གནང་ཡོད་ཅིང་། བཀའ་ཆོས་ཀྱི་རྗེས་སུ་ཧིན་རྡུ་ནི་ཤི་ཡ་དང་མ་ལེ་ཤི་ཡ། ཝེ་ཏི་ནམ་དང་ཐའི་ལེན་ཌི། ཧོང་ཀོང་བཅས་ཀྱི་ཡུལ་ནས་ཆོས་ཞུ་བ་ཚོས་བཀའ་འདྲི་ལ་བཀའ་ལན་ཕེབས་ཡོད་པ་དང་། བཀའ་ཆོས་ཐད་གཏོང་ལ་འཛམ་གླིང་ཡུལ་གྲུ་གང་ས་ནས་དད་ལྡན་པ་370,000་ལྷག་གིས་གཟིགས་ཡོད་པ་དང་། བཀའ་ཆོས་དེ་ཐད་ཀར་རྒྱ་ནག་དང་རྒྱ་གར་ཧིན་དིའི་སྐད། ལྷོ་ཀོ་རི་ཡ་དང་ཉི་ཧོང་། ཝེ་ཐི་ནམ་དང་ཨུ་རུ་སུ། སོག་སྐད་དང་བལ་པོའི་སྐད། སྤེན་དང་ཨི་ཊ་ལི། ཧྥ་རན་ཆི་དང་འཇར་མན། ཐའི་ལེན་ཌི་དང་ཧིན་རྡུ་ནི་ཤི་ཡ། ཕོར་ཅུ་གལ་སོགས་ཀྱི་སྐད་ཀྱི་ནང་ཕབ་བསྒྱུར་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། རྒྱ་ནག་གཞུང་གིས་གོང་ས་ཏཱ་ལའི་བླ་མ་མཆོག་དང་ཞི་མོལ་གནང་དགོས་པ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གིས་སྐུལ་མ་གནང་ཞིང་། རྒྱ་དཀར་ནག་དབར་གྱི་རྩོད་རྙོག་དེ་ཞི་འགྲིག་གི་ལམ་ནས་སེལ་ཐུབ་པའི་རེ་བ་ཡོད་ཅེས་གསུངས་འདུག། དེ་ཡང་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། སྤྱི་ཟླ་9་པའི་ཚེས་2་རེས་གཟའ་ལྷག་པའི་ཉིན། ཨ་རིའི་ཕྱི་སྲིད་དྲུང་ཆེ་མཱིག་པོམ་པེའོ་མཆོག་གིས། ཨ་རིའི་ཕྱི་སྲིད་ལས་ཁུངས་སུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་ཐོག། ཉེ་ཆར་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཡིས་བོད་བརྒྱུད་ནང་བསྟན་དེ་རྒྱ་ནག་ཁྱད་ཆོས་ལྡན་པའི་ངོ་བོར་བསྒྱུར་དགོས་པ་དང་། ཁ་བྲལ་རིང་ལུགས་ལ་གདོང་ལེན་ཁ་གཏད་གཅོག་དགོས་པའི་གཏམ་བཤད་བྱས་པ་སོགས་ཀྱི་ཐད། ཨ་རིའི་ངོས་ནས་བློ་འཚབ་བྱེད་བཞིན་ཡོད་ལ། ཨ་རིའི་ཕྱི་སྲིད་ལྷན་ཁང་ནས་བོད་རྒྱའི་དབར་མི་མཐུན་པའི་གནད་དོན་ཞི་འགྲིག་ཡོང་རྒྱུར་རེ་བ་བྱེད་ཀྱི་ཡོད་པ་དང་། རྒྱ་ནག་གཞུང་གིས་བོད་མིའི་དབུ་ཁྲིད་ཏཱ་ལའི་བླ་མ་མཆོག་དང་། ཡང་ན་ཁོང་གི་སྐུ་ཚབ་ལྷན་ཆ་རྐྱེན་གང་ཡང་མེད་པའི་སྒོ་ནས་གྲོས་མོལ་ཞུ་དགོས་པའི་སྐུལ་མ་མུ་མཐུད་གནང་གི་ཡོད་ཅེས་གསུངས་འདུག། གཞན་ཡང་གོང་གསལ་གསར་འགོད་ལྷན་ཚོགས་དེའི་སྐབས་ཕྱི་སྲིད་དྲུང་ཆེ་མཆོག་གིས་ཨ་རིའི་ངོས་ནས་རྒྱ་གར་དང་རྒྱ་ནག་དབར་འབྱུང་བཞིན་པའི་ས་མཚམས་ཀྱི་དཀའ་རྙོག་དེ་བཞིན་ཞི་བའི་ལམ་ནས་སེལ་ཐབས་ཡོང་བའི་རེ་བ་གནང་གི་ཡོད་ཅེས་གསུངས་འདུག། རྒྱ་གར་གྱི་མཐའ་སྲུང་དམག་མི་བོད་རིགས་ཉི་མ་བསྟན་འཛིན་ལགས་ལ་དྭགས་ས་མཚམས་ནས་རྐྱེན་འདས་སུ་ཕྱིན་པར་རྒྱ་གར་གྱི་གནད་ཡོད་མི་སྣ་ཚོས་གདུང་སེམས་མཉམ་སྐྱེད་གནང་བཞིན་འདུག། སྤྱི་ཟླ་8་པའི་ཚེས་30་ཉིན་གྱི་དགོང་མོ་ཕྱག་ཚོད་8་པ་ཙམ་ལ། རྒྱ་གར་བྱང་ཕྱོགས་ལ་དྭགས་སྤང་རྒོད་མཚོ་ཡི་ལྷོ་ངོས་སུ་ཆགས་པའི་རྩོད་གཞི་ཅན་གྱི་མཐའ་མཚམས་ས་ཁུལ་དུ། རྒྱ་གར་གྱི་མཐའ་སྲུང་དམག་མི་བོད་རིགས་ཉི་མ་བསྟན་འཛིན་ལགས་འབར་རྫས་འགས་གཏོར་ཁྲོད་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཐོན་པའི་རྗེས། རྒྱ་གར་གྱི་གནད་ཡོད་མི་སྣ་དང་དམག་དཔོན་ཟུར་པ་ཚོས་བློ་ཕམ་གྱི་སྒོ་ནས་འདས་པོ་ཁོང་ལ་གདུང་སེམས་མཉམ་སྐྱེད་གནང་བཞིན་འདུག་ཅིང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་གནས་སྡོད་རྒྱ་གར་ནང་སྲིད་ལྷན་ཁང་གི་བོད་དོན་སློབ་སྟོན་པ་ཟུར་པ་སྐུ་ཞབས་ཨ་མི་ཏབ་མ་ཐུར་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། As far as I'm concerned, he's a martyr and he's a hero. ཉི་མ་བསྟན་འཛིན་ལགས་ནི་ངོས་ཀྱིས་དཔའ་བོ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་ལ། ཁོང་འདས་གྲོངས་སུ་ཕྱིན་པར་ཧ་ཅང་གི་བློ་ཕམ་བྱུང་། ད་དུང་རྨས་སྐྱོན་ཕོག་པའི་བོད་པའི་ན་གཞོན་དེ་མགྱོགས་མྱུར་དྲག་སྐྱེད་ཡོང་བའི་སྨོན་འདུན་ཡོད་ཅེས་འགྲེལ་བརྗོད་གནང་སོང་། འདས་པོ་ཉི་མ་བསྟན་འཛིན་ལགས་ནི་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་སྡེའི་ནང་རྟེན་གཞི་བྱས་པའི་རྒྱ་གར་གྱི་དམིགས་བསལ་མདུན་སྐྱོད་དམག་དཔུང་ངམ། Special Frontier Force འམ། ཡོངས་གྲགས་སུ་22་དམག་སྡེ་ཡི་ནང་མི་ལོ་33་ཙམ་ཕྱག་ལས་གནང་འདུག་ཅིང་། འདི་ཚེས་2་ཉིན་རྒྱ་གར་གྱི་བདེ་འཇགས་གནད་དོན་དབྱེ་ཞིབ་པ་དང་རྩོམ་པ་པོ་སྐུ་ཞབས་བྷྲ་མ་ཅེ་ལ་ནི་ལགས་ཀྱིས། ཁོང་སྒེར་གྱི་ཊུའི་ཊར་དྲ་ངོས་སྟེང་གོང་ཞུས་གནས་ཚུལ་དང་འབྲེལ་བའི་སྐོར་བརྗོད་གསལ་ལ། ད་རེས་རྒྱ་གར་གཞུང་ནས་བོད་དམག་གཙོ་བོ་གྱུར་བའི་རྒྱ་གར་གྱི་དམིགས་བསལ་མདུན་སྐྱོད་དམག་དཔུང་བཀོལ་སྤྱོད་ཀྱིས། རྒྱ་ནག་བཅིངས་འགྲོལ་དམག་མིའི་བཙན་འཛུལ་ལ་ཕར་རྒོལ་བྱས་པ་དེ་ལས་ལྷག་རྒྱ་གར་གྱིས་རྒྱ་ནག་ངོ་གནོང་དགོས་པ་བཟོ་རྒྱུ་གཞན་གང་ཡང་མེད་ཅེས་འགྲེལ་བརྗོད་བྱས་འདུག། ཡང་འདི་ཚེས་2ཉིན་རྒྱ་གར་གྱི་དམག་དཔོན་ཟུར་པ་དང་རྩོམ་པ་པོ་སྐུ་ཞབས་ཇི་ཊི་བག་ཤི་ལགས་ཀྱིས་ཁོང་སྒེར་གྱི་ཊུའི་ཊར་དྲ་ངོས་སྟེང་གནས་ཚུལ་སྤེལ་གསལ་ལ། ངོས་ཀྱི་འགོ་ཁྲིད་ལས་རོགས་དམིགས་བསལ་མདུན་སྐྱོད་དམག་དཔུང་གི་དམག་དཔོན་ཉི་མ་བསྟན་འཛིན་ལགས་སུ་རྗེས་དྲན་ཞུ་རྒྱུ་ཡིན། ཁོང་གིས་ལ་དྭགས་ཤར་ཕྱོགས་ས་ཁུལ་དུ་རྒྱ་ནག་ལ་འཐབ་འཛིང་བྱས་ཏེ་རང་ཉིད་ཀྱི་ཚེ་སྲོག་ཤོར་ཡོད་པ་རེད་ཅེས་འགྲེལ་བརྗོད་གནང་འདུག། དམིགས་བསལ་མདུན་སྐྱོད་དམག་དཔུང་ངམ། Special Frontier Force དེ་བཞིན་རྒྱ་གར་གྱི་རྩ་བའི་སྡེ་ཁག་བྱེ་བྲག་པ་ཞིག་གི་འོག་གནས་ཡོད་པ་དང་། དེའི་ནང་གི་དམག་ཞབས་པ་ཚོ་ནི་བོད་པ་གཙོ་བོ་གྱུར་བའི་གོར་ཁའི་མི་རིགས་ཆགས་ཡོད་པ་མ་ཟད། ཕྱི་ལོ་1971ལོ་ཡི་བང་ལ་དེ་ཤི་དམག་འཁྲུག་དང་། ཕྱི་ལོ་1999ལོ་ཡི་ཀར་གིལ་དམག་འཁྲུག་བཅས་སོ་སོའི་ནང་དམིགས་བསལ་མདུན་སྐྱོད་དམག་དཔུང་ཡང་དཔུང་པ་མཉམ་གཤིབ་ཀྱིས་རྒྱ་གར་གྱི་དམག་དཔུང་གཞན་མཉམ་དུ་དམག་བརྒྱབ་ཡོད་པ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་འདུག། རྒྱ་ནག་གཞུང་གིས་བོད་ཀྱི་སྤྲུལ་སྐུའི་ཡང་སྲིད་དོ་དམ་བྱེད་ཕྱོགས་དང་འབྲེལ་བའི་འགྲེམས་སྟོན་དང་འཛིན་གྲྭ་ཚོགས་པ་ནི་བོད་བརྒྱུད་ནང་བསྟན་གྱི་ཡང་སྲིད་ལམ་ལུགས་ལ་ཐེ་བྱུས་བྱེད་ཀྱི་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་འདུག། རྒྱ་ནག་གཞུང་གིས་བོད་ཀྱི་སྤྲུལ་སྐུའི་ཡང་སྲིད་དོ་དམ་བྱེད་ཕྱོགས་དང་འབྲེལ་བའི་འགྲེམས་སྟོན་ཞིག་དང་། སྤྲུལ་སྐུ་གསོ་སྐྱོང་གི་འཛིན་གྲྭ་ཞེས་པ་ཞིག་རྒྱ་ནག་གི་གྲོང་ཁྱེར་ཁྲེང་ཏུའུ་རུ་འདི་ཚེས་1ཉིན་སྐོང་ཚོགས་བྱས་ཡོད་པ་དང་། འདི་ནི་རྒྱ་ནག་གཞུང་ཕྱོགས་ནས་མུ་མཐུད་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་ཐབས་དང་། མ་འོངས་པར་དམིགས་ཚད་ངེས་ཅན་ཞིག་ལ་དམིགས་ཏེ་བོད་པའི་བླ་སྤྲུལ་ངོས་འཛིན་བྱེད་ཕྱོགས་ཐད་རྒྱ་ནག་གཞུང་གིས་ཐེ་བྱུས་ཆེན་པོ་བྱེད་བཞིན་པའི་ལས་འགུལ་གྱི་ཆ་ཤས་ཤིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། དེའི་ཐད་ལོ་རྒྱུས་སློབ་དཔོན་དང་བོད་རྒྱའི་གནད་དོན་དབྱེ་ཞིབ་པ་གནས་ཐར་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དང་སྤྱི་ཚོགས་རིང་ལུགས་ཀྱི་ཁྱད་ཆོས་ཅན་ལ་བསྒྱུར་ཐབས་བྱེད་བཞིན་པ་འདི་ནི། གཙོ་བོ་བོད་བརྒྱུད་ནང་བསྟན་གྱི་དམིགས་བསལ་ཁྱད་ཆོས་ཡང་སྲིད་ལམ་ལུགས་ལ་ཐེ་བྱུས་བྱེད་འདོད་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཡང་ཝཱ་ཎ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཟུར་པ་བསོད་ནམས་དབང་ཕྱུག་ལགས་ཀྱིས་ཀྱང་། རྒྱ་ནག་གིས་ཡོད་ཚད་ཀྲུང་གོ་ཅན་ལ་བསྒྱུར་ཐབས་བྱས་པའི་ལས་འགུལ་དང་བྱ་ཐབས་དེ་ཕུགས་རྒྱང་རིང་པོའི་དམིགས་ཡུལ་ཡོད་པ་ཞིག་རེད། ལས་འགུལ་དང་བྱ་ཐབས་དེ་མི་རིང་བར་ལོ་ཤས་ནང་བོད་ནང་གི་བོད་མིའི་སྤྱི་ཚོགས་དང་བླ་སྤྲུལ་ཁྲོད་སྤེལ་ནས་རིམ་པས་མ་འོངས་པར་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་ཐད་ལག་པ་འཆང་འདོད་དང་ཐེ་བྱུས་བྱེད་རྒྱུ་ཡི་དམིགས་ཡུལ་ཡིན་པ་བསམ་ཚུལ་བཏོན་ཡོད་པ་རེད། ད་རེས་རྒྱ་ནག་གཞུང་གིས་བོད་ཀྱི་སྤྲུལ་སྐུའི་ཡང་སྲིད་དོ་དམ་བྱེད་ཕྱོགས་དང་འབྲེལ་བའི་འགྲེམས་སྟོན་ཞིག་དང་། སྤྲུལ་སྐུ་གསོ་སྐྱོང་གི་འཛིན་གྲྭ་ཞེས་པའི་རྒྱ་ནག་གི་ཟི་ཁྲོན་ཞིང་ཆེན་གྱི་འཐབ་ཕྱོགས་གཅིག་གྱུར་ལྷན་ཁང་དང་། ཟི་ཁྲོན་ཞིང་ཆེན་གྱི་བོད་འབྲེལ་གཞུང་ལས་ཁང་གཉིས་ཀྱིས་གོ་སྒྲིག་བྱས་པ་ཞིག་ཡིན་འདུག། བོད་མིའི་དམངས་གཙོ་དབུ་བརྙེས་ཏེ་མི་ལོ་60འཁོར་བའི་གཞུང་འབྲེལ་གྱི་མཛད་སྒོ་དེ་བཞིན་ཀོ་བིད་19ཏོག་དབྱིབས་རིམས་ནད་སྔོན་འགོག་གི་སྒྲིག་གཞི་གཞིར་བཟུང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་སུ་སྲུང་བརྩི་ཞུ་གནང་ཡོད་ཅིང་། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྣམ་གཉིས་ཀྱིས། འབྱུང་འགྱུར་2021ལོ་གི་སྲིད་སྤྱིའི་འོས་བསྡུ་སྐབས་བོད་མིའི་མཐུན་སྒྲིལ་གྱི་ནུས་པར་ཉམས་དམས་གཏོང་བའི་ལས་འགུལ་རིགས་རྩོམ་རྒྱུ་མེད་པར་སྐུལ་མ་གནང་འདུག། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2020ཟླ་བ་9པའི་ཚེས་2ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སྲིད་སྐྱོང་ཚོགས་ཁང་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུ་བཞུགས་ཐོག་བོད་མིའི་མང་གཙོ་དབུ་བརྙེས་ནས་ལོ་ངོ་60འཁོར་བའི་གཞུང་འབྲེལ་མཛད་སྒོ་སྲུང་བརྩིའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་མང་གཙོའི་དུས་ཆེན་དང་འབྲེལ་བའི་གསུང་བཤད་གནང་བའི་ནང་གསལ། བོད་མིའི་སྤྱི་ཚོགས་ནང་གི་མང་གཙོ་ནི་མང་ཚོགས་ནས་འཐབ་རྩོད་འཁྲུག་ལོང་སོགས་དངུལ་ཁྲག་གི་འགྲོ་གྲོན་ཕྲ་མོ་ཙམ་ཡང་གཏོང་མ་དགོས་པར། བོད་རྒྱལ་ཁབ་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་གཙོ་གསོལ་སྩལ་གནང་བ་ཞིག་ཡིན་པས། མང་གཙོའི་ལམ་སྲོལ་འདི་ལ་ཡིད་སྨོན་བྱེད་མཁན་མང་པོ་ཡོད་པ་གསུངས་གནང་སོང་། ང་ཚོ་བཙན་བྱོལ་བའི་གནས་སྟངས་དེ་འདྲ་ཞིག་གི་འོག་ནས་སོ་སོའི་ཆབ་འབངས་ཀྱི་དཀའ་སྡུག་སེལ་བའི་ཐབས་ལམ་དང་གཞུང་གི་ལངས་ཕྱོགས་བཅས་མང་གཙོའི་ལམ་ནས་ཐག་གཅོད་གནང་ནམ་དེར་རང་དབང་ཡོད་པའི་འཛམ་གླིང་རྒྱལ་ཁབ་མང་པོས་ཡིད་སྨོན་དང་བསྔགས་བརྗོད་བྱས་དང་བྱེད་བཞིན་ཡོད། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་མང་གཙོའི་ལམ་ལུགས་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དགོངས་གཞི་ལྟར་བསྒྱུར་བཅོས་གནང་བའི་ནང་ནས་ཆབ་སྲིད་ཀྱི་སྐུ་དབང་མང་ཚོགས་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་འགན་འཁུར་གནང་བ་སོགས་ནི་བརྗེད་ཐབས་མེད་པའི་རླབས་ཆེན་གྱི་དགོངས་གཞི་ཞིག་རེད་ཅེས་གསུངས་གནང་སོང་། ཨ་ནི་༸གོང་ས་མཆོག་གི་དགོངས་པ་འདི་རླབས་ཆེན་ཅིག་ཡིན་པ་དང་། ཨ་ནི་མི་ཐོག་རྒན་པ་ནས་གྲོས་ཚོགས་འཐུས་མི་ཐོག་མར་སྐུ་ལས་སྐྱོན་མཁན་ནས་བྱས་པའི་སྲི་ཞུ་བའི་ལས་བྱེད་ཚང་མས་ཀྱི་སྐུ་ལས་སྐྱོན་བྱས་གྲུབ་འབྲས་སྨིན་བཞག་པའི་རྩ་ཆེན་པོའི་གི་གྲུབ་འབྲས་སྨིན་བཞག་པའི་གི་རིན་ཐང་ཅན་གྱི་ཨ་ནི་མཛད་འཕྲིན་ཡིན་པ་ཞིག་ནམ་ཡང་བརྗེད་ཡ་ཡོད་མ་རེད་ཞེས་བྱས་ཞུ་ཡ་གཅིག་དེ་ཡིན། སྤྱི་འཐུས་ཚོགས་གཙོ་མཆོག་གིས་ཉེ་ལམ་ཕྱི་ཟླ་8པའི་ཚེས་29ཉིན་པེ་ཅིང་དུ་ཀྲུང་དབྱང་གི་བོད་ལྗོངས་ལས་དོན་སྐོར་གྱི་ཚོགས་འདུའི་སྐབས་ཞི་ཅིན་ཕིང་གི་གཏམ་བཤད་ནང་ངེས་པར་དུ་རང་རྒྱལ་གྱི་ཆོས་ལུགས་ཀྲུང་གོ་ཅན་གྱི་ཁ་ཕྱོགས་ཁྲིམས་ལྟར་ཆོས་ལུགས་བྱ་དོན་ལ་དོ་དམ་བྱ་རྒྱུ་རྒྱུན་འཁྱོངས་བྱེད་པ་ཞེས་སོགས་བརྗོད་པ་དེ་ནི་བོད་ཐོག་འཛིན་པའི་གདུག་རྩུབ་ཀྱི་སྲིད་བྱུས་ལ་འགྱུར་བ་མེད་པའི་རྣམ་པ་ཞིག་རེད་ཅེས་གསུངས་གནང་སོང་། ནང་བསྟན་ཆོས་ལུགས་ལ་བསྲེ་སླད་བྱ་རྒྱུ་བཅས་ཀྱི་སྐོར་དྲིལ་བསྒྲགས་རྒྱ་ཆེ་རུ་གཏོང་འཆར་གྱི་རྣམ་པ་མངོན་བཞིན་པར་བརྟེན། ཚོགས་འདུ་དེ་རིགས་ནི་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་རྣམ་པ་སྟོན་བྱེད་ཙམ་དང་བོད་ཡུལ་རྒྱ་ཡུལ་དུ་བསྒྱུར་རྒྱུའི་ལག་ཆ་ཞིག་ཏུ་གྱུར་ཡོད་པ་མངོན་གསལ་ཡིན། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་2021ལོའི་བོད་མིའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྐབས་མང་ཚོགས་ནས་ཡིད་གཟབ་གནང་དགོས་གལ་སྐོར་བཀའ་སློབ་འདི་ལྟར་གནང་སོང་། འདི་ཡིན་དུས་ཁོ་རང་ཚོ་རྒྱལ་ཁབ་ཡོད་མཁན་ཚོ་གིས་སྐད་ཤོར་གྱི་ཡོད་པ་ཡིན་ན། ང་ཚོ་བཙན་བྱོལ་མི་མང་ཉུང་ཤས་ཅིག་ལས་མེད་མཁན་ཚོ་གིས་གཟབ་གཟབ་སིབ་སིབ་མ་བྱས་པ་ཡིན་པ་ཡིན་ན། ཨ་ནི་རྔ་འདི་པེ་ཅིང་ནས་བརྡུང་། ཆབ་སྲིད་ཀྱི་རགས་པ་འཁྲབ་ཡ་འདི་ང་ཚོ་དེ་ལ་འཕག་འཚག་བརྒྱབ་པའི་གནས་སྟངས་ཆགས་ཀྱི་རེད་ད། འདི་ཆགས་པ་ཡིན་པ་ཡིན་ན་དགྲ་དགའ་གཉེན་སྡུག་རེད། ཁོ་རང་ཚོ་ལས་དོན་ཚང་མ་འགྲུབ་འགྲོ་གི་རེད། གཞན་ཡང་གཞུང་འབྲེལ་མཛད་སྒོ་འདིའི་ཐོག་འཛིན་རིམ་12ཀྱི་ཡིག་རྒྱུགས་གྲུབ་འབྲས་ནང་བརྒྱ་ཆ་95ཡན་ལོན་མཁན་ཚོར་སྲིད་སྐྱོང་ཕྱག་འཁྱེར་དང་དགའ་ལྡན་ཕོ་བྲང་གི་སློབ་ཡོན་ཐོབ་མཁན་སློབ་ཕྲུག་ཚོར་སྲིད་སྐྱོང་གི་ཕྱོགས་ནས་ཕྱག་འཁྱེར་གནང་སོང་བ་དང་། དེ་བཞིན་གཞུང་ཞབས་ཞབས་ལོ་25འཁོར་བ་ཁག་ཅིག་ལ་སྤྱི་འཐུས་ཚོགས་གཙོ་མཆོག་གི་ཕྱག་ནས་ཕྱག་འཁྱེར་ཡང་གནང་སོང་། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། འཇར་མ་ནི་གཞུང་གིས་གཞི་རྩའི་ཆ་ནས་བོད་པའི་གནད་དོན་ཐད་རྒྱུན་རིང་རྒྱབ་སྐྱོར་གནང་ཡོད་ན་ཡང་། ད་ཆ་ཡུ་རོབ་ཀྱི་རྒྱལ་ཁབ་གཞན་ཚོས་བོད་དོན་ཐོག་འཛེམ་ཟོན་མེད་པར་རྒྱབ་སྐྱོར་ཆེ་བ་གནང་ཡོད་པ་དང་། འཇར་མ་ནི་ནི་ད་ལྟའི་ཆར་སོ་སོའི་ཁེ་ཕན་ཆེད་རྒྱ་ནག་དང་འབྲེལ་བ་ཇེ་ལེགས་སུ་གཏོང་ཐབས་བྱེད་བཞིན་ཡོད་པའི་བརྒྱུད་རིམ་ཁྲོད། འཇར་མ་ནི་གཞུང་དེ་བཞིན་ཐེ་ཚོམ་དང་དོགས་ཟོན་བྱེད་མཁན་གྱི་གཞུང་ཞིག་ཏུ་འགྱུར་བཞིན་ཡོད་པ། འཇར་མ་ནི་རྒྱལ་ས་འབར་ལིན་ན་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་སྐུ་ཞབས་ཀའི་མུ་ལར་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་ཨ་རི་ནས་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་སྤྱི་ཟླ་8པའི་ཚེས་25ནས་ཨི་ཊ་ལི་དང་ནེ་དར་ལན་ཌི། ནོར་ཝེ། ཧྥ་རན་སི། དེ་བཞིན་འཇར་མ་ནི་བཅས་ཡུ་རོབ་རྒྱལ་ཁབ་ལྔའི་ནང་གཞུང་འབྲེལ་སྐོར་སྐྱོད་བྱེད་བཞིན་ཡོད་པ་ལྟར། སྤྱི་ཟླ་9པའི་ཚེས་1ཉིན་འཇར་མ་ནིའི་ཕྱི་སྲིད་བློན་ཆེན་ཧའེ་ཀོ་མཱ་སི་ལགས་དང་ཐུག་འཕྲད་བྱས་ཡོད་པ་རེད། སྐབས་དེར་གྲོས་བསྡུར་ཁྲོད་འཇར་མ་ནིའི་ཕྱི་སྲིད་བློན་ཆེན་ཧའེ་ཀོ་མཱ་སི་ལགས་ནས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་ལ་ད་ལྟའི་ཧོང་ཀོང་ནང་གི་གནས་སྟངས་དང་། རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཁག་ལ་རྩིས་མེད་རྡོག་རོལ་བཏང་བཞིན་པའི་གནས་སྟངས་ཐད་སེམས་འཚབ་ཡོད་ཅེས་གསུངས་ཡོད་ཀྱང་། ད་རེས་གྲོས་བསྡུར་ཐོག་བོད་པའི་གནད་དོན་སྐོར་དམིགས་བསལ་བཀའ་བསྡུར་གང་ཡང་བྱུང་མེད་པ་འབར་ལིན་ན་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་སྐུ་ཞབས་ཁའི་མུ་ལ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། We're being told that Tibet and the so-called minorities are always on the agenda whenever they speak. But this time publicly, ཁོང་གིས་ད་དུང་འཇར་མ་ནི་གཞུང་གིས་གཞི་རྩའི་བོད་པའི་གནད་དོན་ཐོག་ལ་རྒྱབ་སྐྱོར་གནང་གི་ཡོད་ན་ཡང་། ཡུ་རོབ་ཀྱི་རྒྱལ་ཁབ་གཞན་ཚོས་བོད་དོན་ཐོག་འཛེམ་ཟོན་མེད་པར་རྒྱབ་སྐྱོར་ཆེ་བ་གནང་ཡོད་པ་གསུངས་སོང་། ཁོང་གིས་འཇར་མ་ནི་ནི་ད་ལྟའི་ཆར་སོ་སོའི་ཁེ་ཕན་ཆེད་རྒྱ་ནག་དང་མཉམ་དུ་འབྲེལ་བ་ཡོད་མུས་ཡིན་པ་དང་། འཇར་མ་ནི་གཞུང་འདི་བཞིན་ཐེ་ཚོམ་དང་དོགས་ཟོན་ཅན་གྱི་གཞུང་ཞིག་ཏུ་གྱུར་ཡོད་པ་གསུངས་སོང་། རྩ་བའི་འཇར་མ་ནིའི་ཆབ་སྲིད་ཀྱི་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་ཁག་ཅིག་ནས་ད་རེས་འཇར་མན་ཕྱི་སྲིད་བློན་ཆེན་ཧའེ་ཀོ་མཱ་སི་ལགས་ནས་ཝང་ཡི་ལགས་དང་ཐུག་འཕྲད་གནང་སྐབས། རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་མང་པོ་ཞིག་འཇར་མ་ནི་གཙོས་ཡུ་རོབ་ཁྱོན་ཡོངས་ཀྱི་གཞི་རྩའི་དམངས་གཙོའི་ལྟ་གྲུབ་དང་འགལ་ཟླ་ཆགས་ཀྱི་ཡོད་སྟབས། ཕྱི་འབྲེལ་ལས་དོན་སྐོར་གྲོས་བསྡུར་གནང་སྐབས་འཆར་ཅན་ལྟར་མིན་པར་དོ་ནན་གནང་དགོས་པའི་ཞུ་སྐུལ་ཡང་གནང་འདུག་སྐུ་ཞབས་ཁའི་མུ་ལ་ལགས་ཀྱིས་ད་དུང་། We have been calling for the German government to work for the equivalent of the Rata. You know, we want sanctions. འཇར་མ་ནིའི་གྲོས་ཚོགས་དང་འཇར་མ་ནིའི་ཕྱི་འབྲེལ་སྲིད་ཇུས་ལས་དོན་གནང་ཕྱོགས་རྣམས་ཨ་རི་དང་འདྲ་གི་མེད་སྟབས། འཇར་མ་ནིའི་ནང་བོད་དོན་དང་འབྲེལ་བའི་ཁྲིམས་འཆར་དང་སྲིད་ཇུས་ཁག་ཅིག་དམིགས་བསལ་གཏན་འབེབས་བྱུང་མེད་ན་ཡང་། དེ་ཡིས་འཇར་མ་ནི་གཞུང་ནས་བོད་ལ་རྒྱབ་སྐྱོར་མེད་པ་མཚོན་གྱི་མེད་ལ། བོད་མི་ཚོས་མུ་མཐུད་འཐབ་རྩོད་མཇུག་སྐྱོང་གནང་དགོས་ཀྱི་རེད་ཅེས་འགྲེལ་བརྗོད་གནང་སོང་། ལྷག་པར་དུ་ཁོང་གིས་ཨ་རིའི་གཞུང་གིས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་དགོས་པའི་ཁྲིམས་གཞི་གཏན་འབེབས་གནང་བ་དེ་ཡིས་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་ཇུས་ལ་རྒྱུན་ཤེས་ཀྱི་ལན་འདེབས་ཤིག་ཆགས་ཡོད་སྟབས། འཇར་མ་ནི་གཞུང་ནས་ཀྱང་ཁྲིམས་གཞི་དེ་ལྟ་བུ་གཏན་འབེབས་ཀྱིས་རྒྱ་ནག་གི་དཔོན་རིགས་དང་མི་མང་རྣམས་ཡུ་རོབ་ནང་དུ་རང་དབང་ཐོག་བསྐྱོད་ཆོག་པ་ནང་བཞིན། ཡུ་རོབ་ཀྱི་དཔོན་རིགས་དང་མི་སེར་གསར་འགོད་པ་རྣམས་རྒྱ་ནག་ནང་རང་དབང་ལྡན་པའི་ཐོག་བསྐྱོད་ཆོག་རྒྱུའི་ཐོབ་ཐང་དགོས་པ་གསུངས་སོང་། གཞི་རྩའི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་ད་རེས་འཇར་མ་ནི་སོགས་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་ནང་གཟིགས་སྐོར་འབྱོར་སྐབས། ས་གནས་བོད་མི་དང་ཡུ་གུར། ཧོང་ཀོང་སོགས་ཀྱི་ལས་འགུལ་བ་ཚོས་ངོ་རྒོལ་སྐད་འབོད་གནང་འདུག་ ཝང་ཡི་ད་རེས་ཡུ་རོབ་ཁུལ་འཚམས་གཟིགས་སུ་བསྐྱོད་པ་འདི་ནི་སྔ་ལོ་ཕྱི་ལོ་2019་ལོ་མཇུག་ཏུ་ཀོ་ཝིད་19་ཏོག་དབྱིབས་ནད་ཡམས་རྒྱ་ནག་ནས་ཐོག་མར་མཆེད་པའི་རྗེས་ཕྱིའི་རྒྱལ་ཁབ་ལ་འཚམས་གཟིགས་སུ་བསྐྱོད་མཁན་རྒྱ་ནག་གི་དཔོན་རིགས་མཐོ་ཤོས་དེ་ཆགས་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཉེ་ལམ་སྤྱི་ཟླ་8་པའི་ཚེས་28་ནས་29་བར་ཉིན་གཉིས་ཀྱི་རིང་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱ་ནག་དབུས་གཞུང་གི་བོད་ལྗོངས་ཀྱི་ལས་དོན་བྱེད་ཕྱོགས་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་འཚོགས་པའི་སྐབས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ནང་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་དང་མི་རིགས་ས་ཁུལ་རང་སྐྱོང་རྒྱུན་འཁྱོངས། བོད་མི་མང་ཚོགས་ཁ་བྲལ་ལ་ངོ་རྒོལ་གྱི་འཐབ་རྩོད་ནང་ཞུགས་རྒྱུར་སྐུལ་སློང་རྒྱ་ཁྱབ་བྱ་དགོས་པ་དང་། ངེས་པར་དུ་ཆོས་ལུགས་ཀྲུང་གོ་ཅན་གྱི་ཁ་ཕྱོགས་དང་ཁྲིམས་ལྟར་ཆོས་ལུགས་ལ་དོ་དམ་རྒྱུན་འཁྱོངས་དགོས་པ་སོགས་བཤད་ཡོད་པར། འདི་ཚེས་31་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མི་ཚོར་མཚོན་ན་རྒྱ་ནག་དམར་ཤོག་ཚོགས་པ་ལས་བོད་བརྒྱུད་ནང་བསྟན་གལ་ཆེ་བ་ཡིན་ཞིང་། རྒྱ་ནག་གཞུང་གི་བཙན་དབང་གིས་བོད་མི་ཚོར་བོད་བརྒྱུད་ནང་བསྟན་ལས་རྒྱ་ནག་དམར་ཤོག་ཚོགས་པ་གལ་ཆེ་བར་བརྩིས་སུ་བཅུག་པ་ནི། རྒྱལ་སྤྱིའི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་གཏོང་བ་ཙམ་མ་ཟད། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་ཐབས་བྱེད་བཞིན་ཡོད་པ་འདི་ནི་ནམ་ཡང་ལམ་ལྷོང་ཡོང་གི་མ་རེད་ལ། རྒྱ་ནག་གཞུང་གིས་འདས་པའི་ལོ་ངོ་60་ལྷག་གི་རིང་བོད་ས་ཡོངས་རྫོགས་རྒྱ་ནག་ཅན་དུ་བསྒྱུར་ཐབས་བྱས་ཡོད་ཀྱང་ལམ་ལྷོང་བྱུང་མེད་པ་ར་སྤྲོད་བྱས་འདུག་དེ་བས་ཀྱང་རྒྱ་ནག་གཞུང་གིས་བོད་མི་ཚོར་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དད་རང་དབང་ལོངས་སུ་སྤྱོད་བཅུག་དགོས་ཞེས་ལན་འདེབས་བྱས་འདུག་གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་སྤྱི་ཟླ་8་པ་གི་ཚེས་པ་28་ནས་29་ཉི་མ་གཉིས་ཀྱི་རིང་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་རྒྱ་ནག་དབུས་གཞུང་གིས་བོད་ལྗོངས་ཀྱི་ལས་དོན་བྱེད་ཕྱོགས་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་འཚོགས་ཏེ། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་བོད་ནང་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་དང་མི་རིགས་ས་ཁོངས་རང་སྐྱོང་རྒྱུན་འཁྱོངས། མཐའ་མཚམས་སྲུང་སྐྱོབ་ཀྱི་ཆེད་དུ་བོད་བརྟན་ལྷིང་དགོས་པ། བོད་མི་མང་ཚོགས་ཁ་བྲལ་ལ་ངོ་རྒོལ་གྱི་འཐབ་རྩོད་ཀྱི་ནང་ཞུགས་རྒྱུར་སྐུལ་སློང་རྒྱ་ཁྱབ་བྱ་དགོས་པ་དང་། ངེས་པར་ཆོས་ལུགས་ཀྲུང་གོ་ཅན་གྱི་ཁ་ཕྱོགས་དང་ཁྲིམས་ལྟར་ཆོས་ལུགས་ལ་དོ་དམ་རྒྱུན་འཁྱོངས་དགོས་པ་སོགས་ལབ་ཡོད་པར། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ནས། ཁོང་ཚོའི་བློ་འཚབ་ཆེ་ཤོས་ཟིག་ནི་བོད་བརྒྱུད་ནང་བསྟན་ཀྲུང་གོའི་ཁྱད་ཆོས་ཅན་དུ་བསྒྱུར་དགོས་པར་བཤད་པ་དེ། བོད་མིའི་ངོ་བོ་དང་ཆོས་དང་རིག་གཞུང་ནག་བསུབ་གཏོང་རྩིས་ཡིན་པས། ཉེན་ཁ་ཆེན་པོ་ལ་ངོས་འཛིན་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་ད་འདི་གས་དེ་གང་ལྟར་བོད་པའི་གི་མི་རིགས་ངོ་བོ་དང་ད་རེད་བ། ཆོས་དང་རིག་གཞུང་དང་དེ་དཔེ་ཁོ་རང་ད་ནག་བསུབ་བཏང་ཡ་རང་གི་ད་གོམ་པ་རྒྱག་གི་ཡོད་རེད། ད་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། བློ་འཚབ་ཆེ་ཤོས་ཟིག་ནི་བོད་བརྒྱུད་ནང་བསྟན་དེ་ཀྲུང་གོའི་ཁྱད་ཆོས་ལྡན་པར་བསྒྱུར་དགོས་པ་དང་། དེ་ལ་ཤུགས་སྣོན་རྒྱབ་དགོས་ཀྱི་འདུག་ཅེས་པ་དེ་ནི། བོད་མིའི་ངོ་བོ་དང་ཆོས་དང་རིག་གཞུང་གང་གི་ཆ་ནས་སྲོག་རྩ་ནང་ཆོས་ཆགས་བསྡད་ཡོད་པས། དེ་ལ་བློ་འཚབ་ཆེན་པོ་ཡོད་ན་ཡང་ཐེ་ཇུས་དེ་ནི་ཐེངས་མ་དང་པོ་མིན་པར། 2007་གི་ལོར་ཡང་སྲིད་ངོས་འཛིན་གྱི་སྐབས་ནས་ཐེ་ཇུས་བྱས་ཟིན་པ་ཟིག་ཡིན་པ་དང་། སློབ་གྲྭ་ཁག་ཏུ་ཆུང་དུས་ནས་དམར་པོའི་རིང་ལུགས་བསླབ་དགོས་པར་ཤུགས་སྣོན་རྒྱབ་དགོས་ལུགས་བཤད་བཞིན་པ་དེ་རིགས་ནི། བོད་མིའི་ངོ་བོ་དང་ཆོས་དང་རིག་གཞུང་ནག་བསུབ་གཏོང་རྩིས་ཀྱི་ཉེན་ཁ་ཆེན་པོ་ཡིན་པར་བརྟེན། མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་བ་ཚོས་ཐུགས་སྣང་གནང་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས། ཞི་ཅིན་ཕིན་དང་ལི་ཁེ་ཆང་གང་གི་སྐད་ཆ་ལ་བལྟས་ན། བོད་མིའི་ཐོག་གདུག་རྩུབ་ཆེ་རུ་དང་སྲིད་ཇུས་མཁྲེགས་སུ་གཏོང་བ། བོད་ཀྱི་ལོ་རྒྱུས་རྩ་མེད་བཟོ་རྩིས་མ་གཏོགས་མཐོང་གི་མི་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ཞི་ཅིན་ཕིང་གི་གཏམ་བཤད་དེ་ཚོ་ཐོག་ལ་བལྟས་པ་ཡིན་ན་རེད། ལི་ཁེ་ཆང་གི་གཏམ་བཤད་བལྟས་པ་ཡིན་ན་རེད། གང་ཅི་ད་གང་བོད་པའི་ཐོག་ལ་གདུག་རྩུབ་ཆེ་རུ་བཏང་ཡ་ཞིག་དང་སྲིད་ཇུས་མཁྲེགས་རུ་བཏང་ཡ། ཨ་ནི་བོད་ཀྱི་ལོ་རྒྱུས་དེ་རྩ་མེད་བཟོ་ཡ་དེ་འདྲ་ཞིག་མ་གཏོགས་མཐོང་མི་འདུག་ནོ། རྒྱ་ནག་གིས་བོད་དང་འབྲེལ་བའི་བཞུགས་མོལ་ཚོགས་འདུ་ཐོག་མར་ཧུའུ་ཡོ་པང་གིས་ཚུགས་སྐབས། དངོས་གནས་བོད་མིའི་ཐོག་བསམ་བློ་བཏང་གནང་ཡོད་པ་རེད། ཚོགས་འདུ་གཉིས་པ་གི་སྐབས་ཀྱང་བོད་མི་རང་གི་ཁེ་ཕན་གྱི་ཆེད་དུ་འཚོགས་ཡོད་པ་རེད། གསུམ་པ་ནས་བཟུང་ད་ལྟ་གི་བར་གདུག་རྩུབ་དང་གཉའ་གནོན་བཤུ་གཞོག་རང་མ་གཏོགས། བོད་ནང་ཡོད་པའི་བོད་མི་གི་ཆེད་དུ་འཚོགས་མེད་པས། ཁ་རྩང་ཉི་མ་གཉིས་རིང་འཚོགས་པ་དེར་ཡང་ཞི་ཅིན་ཕིན་དང་སྲིད་བློན་ལི་ཁེ་ཆང་སུའི་སྐད་ཆ་ལ་བལྟས་ན། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་བ་དང་མང་ཚོགས་དང་སློབ་གྲྭ་ལ་སློབ་གསོ་སྤྲོད་སྟངས་སོགས་ཀྱིས། གང་ལྟར་རྒྱ་ནག་གིས་བོད་ཐོག་འཛིན་པ་གི་མཁྲེགས་བཟུང་གི་སྲིད་ཇུས་དང་། བོད་མི་ཚོ་ལ་གཉའ་གནོན་བྱས་བསྡད་པར་འགྱུར་བ་མེད་པ། བོད་ཡུལ་རྒྱ་ཡུལ་དང་བོད་མི་རིགས་རྒྱ་མི་རིགས་ལ་བསྒྱུར་བ་ཟིག་མཐོང་གི་འདུག་པས། ང་ཚོས་བལྟས་ན་བོད་མིའི་ཐོག་གདུག་རྩུབ་ཆེ་རུ་དང་སྲིད་ཇུས་མཁྲེགས་སུ་གཏོང་བ། བོད་ཀྱི་ལོ་རྒྱུས་རྩ་མེད་གཏོང་བ་མ་གཏོགས་མཐོང་གི་མི་འདུག་ཅེས་འགྲེལ་བརྗོད་གནང་གི་འདུག་རྒྱ་ནག་གི་བོད་ཀྱི་ལས་དོན་བྱེད་ཕྱོགས་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་དེར། རྒྱ་ནག་སྲིད་འཛིན་ཞི་ཅིན་ཕིན་དང་སྲིད་བློན་ལི་ཁེ་ཆང་། བོད་རང་སྐྱོང་ལྗོངས་ཀྱི་ཏང་སྲིད་འགན་འཁུར་བ་དང་ས་གནས་དང་གྲོང་ཁྱེར་ཁག་གི་ཏང་སྲིད་འགན་འཁུར་བ། སི་ཁྲོན་དང་ཡུན་ནན། ཀན་སུའུ་དང་མཚོ་སྔོན་བཅས་ཞིང་ཆེན་གྱི་ཏང་སྲིད་འགན་འཁུར་མཁན་དང་། བོད་རིགས་རང་སྐྱོང་ས་ཁུལ་གྱི་ཏང་སྲིད་འགན་འཁུར་བ་གཙོ་ཁག་དེ་མིན་ཞིང་ལྗོངས་དང་གྲོང་ཁྱེར་ཁག་གི་འགན་འཁུར་མི་སྣ། ཀྲུང་དབྱང་དང་རྒྱལ་ཁབ་ལས་ཁུངས་ཀྱི་འབྲེལ་ཡོད་སྡེ་ཁག་གི་འགན་འཁུར་མཁན། འབྲེལ་ཡོད་མི་དམངས་ཚོགས་པ་དང་དངུལ་རྩིས་ལས་ཁུངས། གཞུང་ཁོངས་ཁེ་ལས་དང་དམག་དཔུང་གི་འབྲེལ་ཡོད་ལས་ཁུངས་ཀྱི་འགན་འཁུར་མཁན་སོགས་ཀྱང་ཚོགས་འདུ་ལ་ཞུགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། རྒྱ་ནག་གཞུང་གིས་བོད་ནང་དབུལ་སྒྲོལ་དང་ཡར་རྒྱས་འཛུགས་སྐྲུན་བྱེད་ཤུགས་ཇེ་ཆེར་དྲག་བཞིན་པ་ནི་རྒྱ་ནག་གི་ཆབ་སྲིད་ཀྱི་དམིགས་ཡུལ་སྒྲུབ་ཐབས་ཤིག་ལས། བོད་མི་ཡི་ཁེ་ཕན་དང་བདེ་སྡུག་ལ་འབྲེལ་བ་མེད་པར་ བོད་གནས་ཉམས་ཞིབ་པས་ངོས་འཛིན་གནང་གི་ཡོད་པ་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་རྒྱ་ནག་གཞུང་གིས་རི་མོའི་ལམ་ནས་དབུལ་ཕོངས་ལས་སྒྲོལ་བའི་གཏམ་རྒྱུད་བརྗོད་པ་ཞེས། བོད་ཀྱི་རྒྱལ་ས་ལྷ་སའི་པོ་ཏཱ་ལའི་མདུན་ཐང་དུ་པར་རིས་འགྲེམས་སྟོན་གནང་ཡོད་ཅིང་། བོད་ལྗོངས་ཀྱི་ཡིག་ཚགས་བྱང་བུ་བཟོས་པ་གི་མི་འབོར་གཞིར་བཟུང་ན། དབུལ་བོ་ཁྱོན་6020000ལྷག་ཟིན་ཡོད་ན་ཡང་། འབད་བརྩོན་ལྷོད་མེད་བརྒྱུད་2019ལོ་ནས་དབུལ་བོ་ཚང་མ་དབུལ་ཕོངས་ལས་ཐར་ཡོད་པ་བརྗོད་ཡོད་པར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ནས། རྒྱ་ནག་གཞུང་གིས་བོད་ནང་དབུལ་སྒྲོལ་དང་འཛུགས་སྐྲུན་ཡར་རྒྱས་བཏང་ལུགས་བཤད་བཞིན་པ་ནི། རྒྱ་ནག་རང་གི་ཆབ་སྲིད་ཀྱི་དམིགས་ཡུལ་སྒྲུབ་ཐབས་ཟིག་མ་གཏོགས། བོད་མིའི་བདེ་སྡུག་ལ་འབྲེལ་བ་མེད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཁོ་རང་ཚོ་གི་ཆབ་སྲིད་ཀྱི་དམིགས་འབེན་དེ་གཞིར་བཟུང་ནོ་གི་ག་ཡིན་པ་མ་གཏོགས། དངོས་གནས་ཀྱི་ས་གནས་མི་མང་རང་གི་བདེ་སྡུག་དང་ས་གནས་མི་མང་རང་གི་ཁེ་ཕན་འདི་གཞིར་བཟུང་ནས་འཛུགས་སྐྲུན་གཏང་རྒྱུ་མ་རེད། དགོན་པ་དང་སློབ་གྲྭ་སོགས་བོད་ནང་ཡར་རྒྱས་འཛུགས་སྐྲུན་ཤུགས་ཆེར་བཏང་ཡོད་ཅེས་བཤད་བཞིན་པ་ནི། ཕྱིའི་རྣམ་པ་གི་ཆ་ནས་གཞུང་ལམ་སོགས་ཡར་རྒྱས་སུ་བཏང་ཡོད་པ་རེད་དེ། དེ་ཚོ་ནི་རྒྱ་ནག་རང་གི་ཆབ་སྲིད་ཀྱི་དམིགས་འབེན་གཞིར་བཟུང་ཡར་རྒྱས་བཏང་བ་ལས། ས་གནས་མི་མང་གི་བདེ་སྡུག་གི་ཆེད་དུ་མིན་པ་ནི། ཁོར་ཡུག་དང་མི་མང་གི་ཁེ་ཕན། རིག་གཞུང་སྲུང་སྐྱོབ་བྱེད་མཁན་གྱི་མི་སྣ་བཅས་འཛིན་བཟུང་གིས་གསལ་བོ་མཚོན་ཐུབ་ཅེས་འགྲེལ་བརྗོད་གནང་གི་འདུག་ལ། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ནས། རྒྱ་ནག་གཞུང་གིས་བོད་ནང་ཡར་རྒྱས་བཏང་བ་ཕལ་ཆེ་བ་དྲག་པོའི་དམག་གི་མཐུན་རྐྱེན་དང་། གཏེར་ཁ་སྔོག་འདོན་དབོར་འདྲེན་སྟབས་བདེ་གི་ཆེད་དུ་རེད་ཅེས་འགྲེལ་བརྗོད་གནང་གི་འདུག། གཏེར་ཁ་དེ་གྱད་དང་རེད་པ། དེ་གྱད་དེ་དབོར་འདྲེན་བྱས་དེ་དུས་དེ་ལས་སླ་ཡོང་ཡ་དང་སྡེབ་གཅིག་ལ་ཤུགས་ཆེན་པོ་དབོར་འདྲེན་བྱས་ཡ་ཆེད་དུ་ད་དེ་རི་ལི་ལྕགས་ལམ་བཟོ་ཡ་ནི་རེད། ལམ་ཁ་ཆེན་པོ་ལམ་ཁ་དཔེ་རྒྱ་ལམ་ཆེན་པོ་དེ་ནི་བཟོ་ཡ་ཡིན་པ་ནི་དེ་གྱད་དེ་ད་ཁེ་ཕན་དེ་ག་ད་རྒྱ་ནག་གཞུང་དང་རྒྱ་ནག་གི་དམར་ཤོག་ཚོགས་པའི་གི་ཁོ་རང་ཚོ་ད་དེ་གྱད་དེ་ལ་ཁེ་ཕན་ཡོད་རེད་མ་གཏོགས་ཀྱི་བོད་ནང་ལ་ཡ་བོད་མི་དེ་གྱད་དེ་ལ་བདེ་སྐྱིད་དང་ཨ་ནི་འཚོ་བ་ལ་དཀའ་ངལ་མེད་པ་ཆབ་སྲིད་ཀྱི་རང་དབང་ཡོད་པ་རེད་པ། ག་རེ་ཟེར་དགོས་རེད། ང་ཚོ་ཆོས་དད་རང་དབང་དེ་གྱད་དེ་ཡོད་པ་ཡིན་ན་ང་ཚོ་དགོས་ཡ་དེ་བདེ་སྐྱིད་དེ་རེད་པ། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་དགོས་མཁོ་དང་དམིགས་ཡུལ་གཞིར་བཟུང་འཁྱོག་བཤད་དང་ཁྱབ་བསྒྲགས་བྱས་བསྡད་ཡོད་པ་ལས། བོད་ནང་དབུལ་སྒྲོལ་ལས་གཞི་ཡག་པོ་སྤེལ་ཡོད་ན། རྒྱལ་སྤྱིའི་གཟུར་གནས་ཀྱི་ཚོགས་པ་དང་མི་སྒེར་གསར་འགོད་པ་བཅས་བོད་ནང་སྐད་གཏོང་དགོས་པ་དང་། བོད་མི་ཚོ་དབུལ་སྒྲོལ་གྱི་གནས་སྟངས་ནི་ཡིད་ཆེས་ཐབས་བྲལ་བ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་ལགས་ནས། རྒྱ་ནག་གཞུང་གིས་དུས་རྒྱུན་དགོན་སྡེ་ཁག་ལ་རོགས་སྐྱོར་སོགས་བཤད་བསྡད་ཡོད་ན་ཡང་། 2020ལོའི་བསམ་ཡས་དགོན་པ་གི་སྔོན་རྩིས་ལ་ཆ་མཚོན་ན། རྒྱ་སྒོར་ཁྲི་1228་ཆགས་ཡོད་པ་ལས། བརྒྱ་ཆ་93རྒྱ་ནག་གཞུང་རང་གི་དགོན་པར་བཅའ་སྡོད་ལས་བྱེད་པ་ཚོ་གི་འགྲོ་སོང་ཡིན་པ་ལས། དགེ་འདུན་པ་ཚོའི་འཕྲོད་བསྟེན་དང་འཚམས་འདྲིའི་དངུལ་སོགས། དོན་གྱིས་བརྒྱ་ཆ་7ཙམ་ལས་ཉུང་ཉུང་ཟིག་རག་གི་ཡོད་མེད་ཀྱང་གསལ་ཁ་མི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། འགྲོ་སོང་ཤུགས་ཆེན་པོ་རེད། ད་རྒྱ་མི་སྒོར་མོ་ཁྲི་1228ཆགས་རེད། ཡིན་ནའི་དེ་ད་93ལས་བྱེད་སོ་སོ་ཁོ་རང་ཚོས་ད་དོ་དམ་བྱེད་མཁན་ད་གྲྭ་པ་ད་དགོན་པ་སྲུང་བསྡད་མཁན་རེད། ཁོ་རང་ཚོ་དོ་དམ་གྱི་དེ་ལ་ཆགས་བསྡད་འདུག། ལས་བྱེད་སོ་སོའི་གི་གསོལ་ཕོགས་དང་ཆགས་འདུག། ད་བརྒྱ་ཆ་7དེ་ནང་ནས་ད་དུང་ཧ་ཅང་གི་ཁ་གསལ་པོ་མེད་པ་ལ་གྲྭ་པ་གི་ཡང་ད་གྲྭ་པ་དང་ཁོ་རང་ཚོ་ནང་མི་ཚོ་ལ་འཚམས་འདྲི་བྱེད་ཡག་དངུལ་ལབ་འདུག། ད་ཕལ་ཆེར་ད་དེ་རྒྱལ་ཁབ་ལ་དགའ་ཞེན་ཅན་ལབ་ར། ཁོ་རང་ཚོ་རྒྱ་ནག་གཞུང་ལ་དགའ་པོ་ཡོད་རྒྱུ་དང་དུས་རྒྱུན་རྣམ་འགྱུར་ཡག་པོ་དེ་ནས་ཁོ་རང་ཚོ་ཐུག་ཡོད་ཀྱི་རེད། གཞན་དག་ལ་ཐུག་མ་རེད་པ། བསམ་ཡས་དགོན་པའི་སྔོན་རྩིས་ལས་རྒྱ་སྒོར་ཁྲི་1137ནི་དགོན་པ་གི་ནང་བཅའ་སྡོད་རྒྱ་ནག་གི་ལས་བྱེད་ཚོ་གི་གླ་ཕོགས་དང་ལས་ཀ་གི་འགྲོ་གྲོན་དང་སྨན་དོད་སོགས་བརྒྱ་ཆ་93ཆགས་ཡོད་པ་དང་། ལྷག་མ་བརྒྱ་ཆ་7རྒྱ་སྒོར་ཁྲི་91ལས་མང་བོ་ཟིག་ནི་རྒྱལ་ཁབ་ལ་དགའ་ཞེན་དང་དྲིལ་བསྒྲགས་ཀྱི་འགྲོ་གྲོན་སོགས་ཀྱི་ཐོག་གཏོང་གི་ཡོད་ཅིང་། དེ་ཚོ་ལས་ཉུང་ཙམ་ཟིག་གྲྭ་བ་ཚོར་ལུས་པོར་བརྟག་དཔྱད་ཀྱི་ཆེད་དུ་རག་གི་ཡོད་ན་ཡང་། དེ་ལ་གསལ་ཁ་གང་ཡང་མི་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་བོད་ལ་ནང་མི་ཡོད་པ་གི་བཙན་བྱོལ་བོད་མི་ཟིག་གིས་རྒྱ་ནག་གཞུང་གིས་རོགས་སྐྱོར་བྱེད་ས་ཁག་ནི། ཁོ་རང་ཚོའི་ཁ་ལ་ཉན་པོ་དང་གུང་ཁྲན་ཏང་མི་བཅས་ལ་སྤྲད་བསྡད་པ་ཙམ་ལས། ཉམ་ཐག་ངོ་མ་ཚོར་རོགས་སྐྱོར་ཐོབ་གི་མེད་པ་འགྲེལ་བརྗོད་གནང་གི་འདུག། ཉམ་ཐག་ལ་སྤྲད་ས་དེ་དངོས་གནས་ཀྱི་ཉམ་ཐག་ཅིག་ལ་རག་ཡོད་དམ་མེད་ཟེར་ལྟ་དུས། དེ་སྤྲད་ས་མང་པོ་ཞེ་ཅིག་རྒྱ་ནག་ཁོ་རང་ཚོའི་ཁ་ལ་ཉན་ནས་དང་། དམར་ཤོག་ཚོགས་པའི་ཚོགས་མི་ཡིན་བསྡད་པ་དང་། ཨ་ནི་ཨིན་ཌི་ཡན་ལ་སྤྲད་བསྡད་འདུག། རྒྱ་གར་ནས་ཕར་བོད་ལ་ལོག་ནས་གཞིས་ཆགས་མཁན་མང་བོ་ཟིག་ཡོད་པ་ཚོར་ལོ་སར་དང་དུས་ཆེན་གྱི་སྐུ་མཚམས་ལ་ཇ་དང་ཤ། སྒོར་མོ་སོགས་སྤྲད་དེ་མཛད་སྒོ་འཚོགས་ནས་ཁོང་ཚོ་རྒྱལ་ཁབ་ལ་དགའ་ཞེན་ཅན་ཡིན་པ་སོགས། ངོ་བསྟོད་བྱེད་སྲོལ་ཡོད་པ་བཅས་ནི་དཔེ་མཚོན་ཙམ་ཡིན་པ་འགྲེལ་བརྗོད་གནང་གི་འདུག་ཅིང་། རྒྱ་ནག་གཞུང་གིས་དབུལ་སྒྲོལ་སོགས་ལས་གཞི་གང་འདྲ་ཟིག་སྤེལ་ན་ཡང་། ཆ་རྐྱེན་དུ་རྒྱལ་ཁབ་ལ་དགའ་ཞེན་དང་ཏང་ལ་དགའ་ཞེན། ཁ་བྲལ་ལ་ངོ་རྒོལ་སོགས་བྱེད་དགོས་པ་གི་ཐོག 2017ལོ་ནས་སྣང་ཆེན་བཞི་དང་དགའ་ཞེན་བཞི་སོགས་ལས་འགུལ་སྤེལ་ཏེ། བོད་ནང་རྒྱ་ནག་གི་དར་དམར་འཛུགས་དགོས་པ་དང་། རྒྱ་ནག་འགོ་ཁྲིད་ཚོ་གི་པར་བཤམས་དགོས་པ། རྒྱ་གཞུང་གི་ཁ་ལ་མ་ཉན་པ་ཡིན་ན་རོགས་སྐྱོར་གང་ཡང་མི་ཐོབ་པ་གི་ཁར། སོ་ནམ་ཞིང་བ་གི་ཞིང་ཁ་འདེབས་ལས་གི་སོན་ཙམ་ཡང་སྤྲོད་གི་མེད་པ་སོགས་དམ་དྲག་ཆེན་པོ་བྱེད་བཞིན་པ་དང་། རྒྱ་ནག་གཞུང་གིས་བོད་མིའི་ཐོག་དཔལ་འབྱོར་ཙམ་མིན་པར། ཁྲིམས་ཐོག་ནས་ཀྱང་དབྱེ་འབྱེད་མངོན་གསལ་དོད་པོ་ཡོང་བཞིན་པ་སོགས། སྲིད་བྱུས་ཉམས་ཞིབ་ཁང་དང་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གཉིས་ཀ་གི་ཉམས་ཞིབ་པ་ནས་ངོས་འཛིན་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བདེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཐེངས་འདི་ཡི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་དེའི་ནང་ཁེ་ན་ཌ་ནང་གནས་སྡོད་གཞས་པ་བློ་བཟང་ཚེ་བརྟན་ལགས་དང་གཞས་མ་ལྷ་མོ་མཚོ་ལགས་རྣམ་གཉིས་ཀྱིས་བཏང་གནང་བའི་བསོད་ནམས་ཆེ་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སྐུ་གཟུགས་ལ་ཐུགས་ཅག་གནང་དགོས།